ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་དམག་དཔོན་གལ་ཆེན་གཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། དེ་རིང་ཕྱི་ཟླ་10པའི་གི་ཚེས་པ་1རེད་འདུག་ལ་མི་རེད། དེ་ཡིན་ཙང་པ་ད། དེ་སྔོན་ཕྱི་ཟླ་9པའི་ཚེས་པ་27ཉིན་མོ་དེ་ལ་དོན་རྐྱེན་བྱུང་བའི་གི་གནས་ཚུལ་གཅིག་ཨ་ནི་དེ་རིང་ཡོངས་གྲགས་ཀྱི་ད་ཕྱོགས་བསྒྲགས་བྱས་ཟིན་ན་མི་འདུག་གསར་ལམ་ཁག་ནང་ལོགས་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་ད་ལྟ་གསང་བའི་ལས་ཁུངས་ལས་ཀ་ལས་བསྡད་མཁན་གྱི་འདུག་ཁོ་རང་ཚོ་གི་དམག་མི་གི་Military Intelligence ལབ་ནས་ཡོངས་གྲགས་ཀྱི་ཐོག་ནས་དེ་ལ་HUR ལབ་འདུག་དེའི་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དམག་དཔུང་ཟེར་གྱི་རེད་བ། Special Force ལབ་ཡ་དེའི་དང་། ཨ་ནི་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་ད་ལྟ་ར་ཤི་ཡ་གི་འདི་བྱང་ཕྱོགས་ཀྱི་ཁོ་རང་ཚོ་གི་ས་ཆ་དེ་གི་མིང་ལ་ཁོ་ཁ་ཟ་སི་ལབ་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་ཁོ་ཁ་ཟ་སི་Liberation Movement ལབ་ཡ་ཅིག་འདུག་དེ་ད་ཁོ་རང་ཚོ་ཆི་ཟེར་གི་རེད་གོ་དམག་གི་སྡེ་ཚན་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་གཙོ་བོ་ད་ས་ཆ་དེ་ནང་ལ་ར་ཤི་ཡ་གི་བཙན་བཟུང་བྱས་པ་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་ཚོ་དེ་ལ་ངོ་རྒོལ་བྱས་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དམག་གི་ལས་འགུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ཟུང་འབྲེལ་བྱས་པའི་གི་ཐོག་ནས་ཨ་ནི་ར་ཤི་ཡ་ལ་ད་དམིགས་བསལ་གྱི་གསང་བའི་གི་ཐོག་ནས་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཕྱི་ལོ་2024ལོ་ནས་བཟུང་ཡུ་ཁུ་རེན་གྱི་དམག་གི་ཐོག་ཅིག་དམིགས་བསལ་ཅིག་ཆགས་འདུག་རེད། དེ་འདྲ་ཡིན་ན་གཙོ་བོ་ད་ཡུ་ཁུ་རེན་གྱི་ར་ཤི་ཡ་གི་དམག་དཔོན་ཆེ་གྲས་མང་པོ་ཅིག་ད་ལྐོག་གསོད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་རེད། དེ་ཡིན་ཙང་མ་ད་ད་རེས་དེ་འདྲ་ཡིན་ན་ཨ་ནི་དམག་དཔོན་དེ་འདྲ་ཅིག་ཁོ་རང་ཚོ་གིས་ལྐོག་གསོད་བཏང་ཡོད་པ་ཟེར་གི་རེད་བ། དེ་རྒྱུ་མཚན་དེ་འདྲ་ཅིག་ལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་བསད་ས་དེ་ས་ཆ་ག་བ་རེད་འདུག་ཟེར་ཙམ་པ་ད་ར་ཤི་ཡ་གི་ཕ་ས་ཆ་ནང་ལོགས་ཧ་ལས་པ་གི་ཐག་རིང་པོ་ཅིག་ལ་ཡིན་པ་བཤད་གི་འདུག་ད་དེ་ས་ཆ་དེ་འདྲ་ཡིན་ན་ཨ་ནི་ས་ཆ་དེ་གི་མིང་ལ་འདི་ལབ་འདུག Stavropol ཁལ་ལབ་འདུག Stavropol ཁལ་ལབ་འདུག་ཨ་ནི་དེའི་ནང་ལོགས་ལ་ཡོད་པའི་གི་གྲོང་པ་ཅིག་འདུག་གྲོང་སྡེ་ཅིག་དེ་གི་མིང་ལ་ཏམ་བུ་ཁན་ལབ་འདུག་ཏམ་བུ་ཁན་ལབ་ཀྱི་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམིགས་བསལ་གྱི་ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་ས་ཆ་འདི་ནས་བརྩིས་པ་ཡིན་ན་སྤྱི་ལེ་650ས་མཚམས་ལ་ཡོད་པ་དང་། ཨ་ནི་ཇིའོར་ཇི་ཡ་ཟེར་ནས་རྒྱལ་ཁབ་ཅིག་ཡོད་རེད་བ། དེའི་རྩར་བརྩིས་པ་ཡིན་ན་ས་མཚམས་ལ་སྤྱི་ལེ་80མ་གཏོགས་མེད་པའི་གི་དེ་འདྲ་གི་ས་ཆ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙང་པ་ད་ཡུ་ཁུ་རེན་བརྩིས་པ་ཡིན་ན་ཕར་ར་ཤི་ཡ་ནང་ལོགས་ད་ལྟ་གི་ས་ཆ་དེ་འདྲ་ཡིན་ན་ཧ་ལས་པ་གི་རྒྱང་ཐག་རིང་པོ་གི་ས་མཚམས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་རྦད་དེ་ར་ཤི་ཡ་གི་ནང་ལོགས་ལ་ཕར་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་དོན་རྐྱེན་བྱུང་ས་དེ་ས་ཆ་དེ་ནང་རེད་བསྡད་ཤག་ད་འོ་ན་ད་རེས་ཀྱི་བསད་རྒྱུ་དེ་སུ་རེད་འདུག་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་གི་དམིགས་བསལ་གྱི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ད་སྲུང་དམག་ཟེར་གི་རེད་བ། ཕལ་ཆེར་དེ་འདྲ་ལབ་ན་འགྲིག་གི་མེད་འགྲོ། བོད་སྐད་ནང་ལོགས་དེ་འདྲ་གི་ད་ཆི་ཟེར་གི་རེད་གོ་ཅིག་འགོ་ཁྲིད་ག་ནས་ཆེ་བ་རེད་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག Senior Russian National Guard Official ལབ་ཡ་ད་གང་ལྟར་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་ཨ་ནི་ཁོ་རང་གི་མིང་དང་ཞིབ་ཕྲ་ཁོ་རང་གི་ལོ་རྒྱུས་ཅིག་ཡོད་རེད་བ། དེ་གང་ཡང་ཅིག་ཐོན་མི་འདུག་ཡིན་པ་ཡིན་ནའི་ཁོ་རང་ད་དམག་དཔོན་དེ་འདྲ་ཅིག་ཡིན་པ་གང་ཞིག་ལ་ཁོ་གི་ལས་འགན་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་དེ་འདྲ་རེད་བསྡད་ཤག་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ད་དམིགས་བསལ་གི་འདི་Hypersonic Missile ལབ་ཡ་ད་འབར་མདེལ་དཔེ་ཞེ་ན་ཚ་བོ་དེ་འདྲ་ཡོད་རེད་བ། ད་དེ་འདྲ་གཙོས་པའི་གི་ཨ་ནི་དམག་གི་ད་ཁོ་རང་ཚོ་གི་འབར་མདེལ་དང་དེ་འདྲ་གི་རིགས་ཀྱི་ཚན་པ་ཞིག་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་གི་འདུག་བ། Avangard Unit ལབ་ནས་དེའི་གི་ད་དམག་བཀོད་འདོམས་པ་གཞོན་པ་ཟེར་གི་རེད་བ། ད་ང་ཚོ་བོད་སྐད་ནང་ལ་ཕར་ཁ་ཤས་ཀྱིས་མདའ་དཔོན་འདྲ་ལབ་གི་མི་དེ། འོ་དེ་འདྲ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་ཁོ་རང་ད་རེས་ལམ་ཁ་ལས་མོ་ཊ་ནང་ལོགས་སླེབས་ནས་ཨ་ནི་ཅིག་ཁོ་ཡོང་ས་གི་གཙོ་བོ་རྒྱུ་མཚན་དེ་འདྲ་ཡིན་ན་ས་ཆ་དེ་ནང་ལས་ད་ལྟ་གི་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་དམག་གི་ས་ཚིགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་དེ་ནང་ལ་ཁོ་རང་ད་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སླེབས་འོང་དུས་ལམ་ཁ་ནས་ཨ་ནི་ལམ་ཁ་ནས་མོ་ཊ་གཏོང་གིན་གཏོང་གིན་སླེབས་འོང་དུས་ཨ་ནི་དེ་བར་དུ་ལས་ཡུ་ཁུ་རེན་གྱི་དམག་མི་དེ་ཚོ་དེ་ནང་ལ་གབ་ནས་ཨ་ནི་འབར་མདེལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དུས་དེའི་བརྙན་ཡང་མཐོང་རྒྱུ་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་དྲག་རྒོལ་གོ་ནས་ཨ་ནི་ཁོ་རང་བསད་པ་དང་མཉམ་དུ་ཁོ་རང་གི་རོགས་པ་གཅིག་དེ་བཞིན་གྱི་མོ་ཊ་གཏོང་མཁན་དེ་གསུམ་ཀ་བསད་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ཁོ་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དམག་དཔོན་ཡང་གནད་འགག་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ངས་གོང་དུ་ཞུས་པ་ནང་བཞིན་ཁོང་འདྲ་ཡིན་ན་ད་འབར་མདེལ་ཞེ་ན་ཚ་བོ་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་དམག་དཔོན་གཞོན་པ་གི་གོ་གནས་ཟིན་བསྡད་མཁན་གི་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ད་ལྟ་གི་ས་ཆ་དེ་ནང་ལོགས་ཡོད་པའི་གི་མི་མང་དེ་ཚོ་ལ་བཀའ་གསུང་ཅི་སྒྲུབ་ཞུ་ཡག་གི་ དམིགས་བསལ་གྱི་སྟངས་འཛིན་བྱེད་མཁན་ཡོད་ན་མེད་ན་ཅིག་ཁོ་ཆགས་ཀྱི་ཡོད་པ་ཟེར་གི་རེད། དེ་འདྲ་རེད་འདུག་དེ་བཞིན་གྱི་ད་ཅིག་ར་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནང་ལ་ལྷག་པར་དུ་ད་ཅིག་ས་གནས་ས་ཐོག་དེ་ཚོ་ལ་འཇིགས་སྐུལ་རིང་ལུགས་པ་གི་དེ་ཚོ་ཅིག་ཉེན་ཁ་བྱུང་གི་འདུག་དེ་ཚོ་གི་ཐད་ལ་ཡིན་ན་ད་ཚང་མ་སྟངས་འཛིན་དེ་ཁོ་གིས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ད་ཁོ་གི་འགོ་ཁྲིད་ཀྱི་འོག་ནས་དེ་འདྲ་ཅིག་རེད་དེ་ཆགས། དེ་བཞིན་གྱི་ཨ་ནི་ཅིག་ལུང་པ་ནང་ལོགས་ད་ཁྲིམས་འགལ་གྱི་ཐོག་ནས་མཚོན་ཆ་བཙོང་རྒྱུ་དང་དེ་འདྲ་གི་ག་འདྲ་རིགས་བྱུང་བ་ཡིན་ན་ད་དེ་ཚོ་ཚང་མ་གི་འགན་འཁུར་མཁན་གཙོ་བོ་འདྲ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ད་རེས་ཀྱི་དམག་མི་འདི་གི་གོ་གནས་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེ་བའི་གི་དམག་དཔོན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཡུ་ཁུ་རེན་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཁོ་ཁ་སཱས་ཨ་ནི་བཅིངས་འགྲོལ་ལས་འགུལ་ཟེར་ན་འགྲིག་འདུག་བ། Liberation Army ལབ་ཡ། Movement ལབ་ཡ་དེ་དང་མཉམ་དུ་ཟུང་འབྲེལ་བྱས་ནས་ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་གི་ཐོག་ནས་སེལ་ཐུབ་རྒྱུ་ཡིན་ན་རྒྱལ་ཁ་ཆེན་པོ་ཞིག་ཡིན་པའི་དེ་འདྲ་གི་བཤད་ཀྱི་འདུག་ཨ་ནི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཕངས་པོ་ཟེར་ན་མི་འགྲིག་གྱོང་ཆེན་པོ་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་ཤེས་འོང་ཅི་ལྟར་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།